བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་ཆོད་ཡིག་ཆ་ཨང་16་ལ། རྒྱབ་སྐྱོར་ཞུ་བའི་ཐོག་ནས་རྒྱུ་ལྡན་འདྲ་ཡིན་ན་འདི་ད་ཤེས་ཤེས་ན་མ་ཤེས་ན། བོད་ནང་གི་ཆེད་དུ་གདུང་སེམས་མཉམ་སྐྱེད་ཆེད་དུ་འདི་ཚོ་ལ་ཆ་ཤས་ལེན་བཞིན་ཡོད། ད་ལྟ་ལ་ད་ག་རང་ཆ་ཤས་ལེན་གི་ཡོད། ད་ནི་གོང་དུ་སྐུ་ངོ་སྤྱི་འཐུས་མང་པོ་གསུངས་སོང་། ད་མི་རིགས་རེད། རིག་གནས་རེད། མཐུན་སྒྲིལ་རེད། དེ་ཚོ་གསུངས་སོང་། དེ་ཚོ་ཚང་མ་བསམ་ཚུལ་གཅིག་པ་གཅིག་རྐྱང་མ་གཏོགས་དེ་ལས་ལྷག་པ་ང་གང་ཡང་ཞུ་ཡ་མེད། དེ་དང་འབྲེལ་ནས་ངས་ཞུ་འདོད་པ་གཅིག་དེ་ད་འདི་ནས་པའི་ཚིག་སྦྱོར་ཁོངས་ནས་ཁ་ཤས་ཞུ་ཡ་ཡིན། ཚིག་དེ་ཚོ་ང་རང་གི་བདེ་བོ་མེད་འཇོག་རིགས་ཁ་ཤས་ཞུ་གི་ཡིན། ད་ལྟ་ཤོག་གྲངས་དང་པོ་གི་དོན་ཚན་གསུམ་པའི་གི་ནང་ལོགས་ལ་རྒྱ་ནག་གཞུང་གི་ཕྱི་ལོགས་ལ་སྲིད་ཇུས་སྒོ་དབྱེ་ལབ་མཁན་ཞིག་འདུག་དེ་ཚིག་བདེ་བོ་རྩ་ནས་མི་འདུག་ད་ཡན་དུ་ཕྱི་ལོགས་ལ་སྲིད་ཇུས་དེ་གུ་ཡངས་པོ་ཟེར་འདྲ་སྒོ་ཕྱེ་ཡོད་རེད་ལབ་གི་ཡོད་ས་རེད། ཡིན་ན་འདི་ལ་དངོས་གནས་བཟོས་ན་སྲིད་ཇུས་སྒོ་འཕར་ཕྱེ་བ་ཟེར་འདྲ་བོ་འདུག་འོ་ན་སྲིད་ཇུས་སྒོ་ཕྱེ་བ་ཟེར་ན་མ་གཏོགས་སྒོ་དབྱེ་ཟེར་གྱི་དེ་ཚིག་དེ་ཚོ་ཅིག་དེ་བདེ་བོ་རྩ་ནས་མི་འདུག་དེ་ཚོ་ཐུགས་བསམ་བཞེས་རོགས་གྱིས་ཞེས་ཞུ་ཡ་གཅིག་དེ་ཡིན། གཉིས་ནས་ཤོག་གྲངས་གཉིས་པ་གི་དོན་ཚན་གཉིས་པའི་ནང་ལོགས་ལ་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་མེད་པ་དང་གོང་ས་མཆོག་ཟེར་ནས་ཚིག་དཀྱུས་མ་ཞིག་བེད་སྤྱོད་གཏོང་བཞག་གོང་ས་མཆོག་ཏུ་དེ་ལ་ཡིན་གཅིག་མིན་གཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཆོག་དེ་ནས་བོད་དུ་ཞབས་སོར་འཁོད་པ་ཟེར་དེ་འདྲ་ཞིག་ཚིག་སྦྱོར་ཞིག་བཅོས་དགོས་འདུག་དེའི་གི་འཕྲོ་དེ་ག་རང་ལ་ཡིག་ཕྲེང་གཉིས་པ་ནང་བོད་མིའི་རྒྱལ་གཅེས་དཔའ་བོ་དཔའ་མོ་གྲངས་157་ཙམ་ཟེར་ཙམ་ཙམ་ཙམ་ང་ཡིས་མི་ཤེས་ཟེར་ནས་ཚིག་ཡོད་པ་ཡིན་དུས་ཙམ་ཟེར་གྱི་དེ་ཕི་ཚིག་དཀྱུས་མ་ཞིག་རེད། དེ་ཡིན་དུས་ཙམ་ཟེར་དེ་མར་བསུབ་དགོས་འདུག་དེ་ངེས་པར་དུ་བསུབ་དགོས་འདུག་ཞུ་ཡ་ཡིན། 157་གྱིས་དེ་སྔ་རྗེས་སུ་ལབ་གི་འདུག་ཙམ་ཟེར་གྱི་དེ་ཚིག་དཔེ་དེ་ནུས་པ་མེད་འཇོག་བཟོ་ཚར་རེད་དེ་ག་ད་ནང་བཞིན་གྱི་དོན་ཚན་གསུམ་པའི་ནང་ལོགས་ཀྱི་ཡིག་ཕྲེང་བཞི་པ་ནང་ལོགས་ལ་བོད་པ་རང་གིས་ཆེད་འཛུགས་དང་འཛིན་སྐྱོང་བྱས་པའི་སློབ་གྲྭ་ཁག་བཙན་དབང་གིས་སྒོ་བརྒྱབ་ནས་ཟེར་གྱི་རང་དབང་སྒོ་ནས་སྒོ་རྒྱག་གོ་བ་ཡིན་དུས་དེ་ལ་ནས་མ་ཡིན་པར་སྒོ་རྒྱག་བཅུག་ནས་ཟེར་ནས་བཙན་དབང་སྒོ་ནས་སྒོ་རྒྱག་བཅུག་གོ་དགོས་ཡོད་ན་ངེས་པར་དུ་པ་བཙན་དབང་གི་ཚིག་བཅུག་ཐོག་གི་སྒོ་རྒྱག་བཅུག་ནས་ཟེར་དགོས་རེད་མ། སྒོ་རྒྱག་ནས་ཟེར་སོ་སོ་རང་དབང་སྒོ་ནས་སྒོ་རྒྱག་གོ་འགྲོ་འདུག་དེ་ལ་ཡིན་གཅིག་མིན་གཅིག་སྒོ་རྒྱག་བཅུག་ནས་བྲིས་ན་ཡག་པོ་འདུག་ད་ནང་བཞིན་གྱི་དོན་ཚན་བཞི་པའི་ནང་ལོགས་ལ་རྒྱ་ནག་གཞུང་རྒྱ་དམར་གཞུང་གིས་གོང་ས་མཆོག་གི་སྐུ་ཡི་ཡང་སྲིད་འཆོལ་མེད། རྒྱ་དམར་གཞུང་གིས་ཟེར་གི་ཡང་སྲིད་འཆོལ་མེད་ཟེར་ཚིག་ཕར་ཐོན་ཡོང་དུས་ཐུབ་ཚོད་གཙང་ནས་ཡག་པོ་ཞིག་བཟོས་མི་འདུག་དེ་ཡིན་དུས་དེ་ནང་ལོགས་ལ་གོང་ས་མཆོག་སྐུ་ཡང་སྲིད་བསྐྱངས་ཟེར་ཡ་འདྲ་གང་ཡིན་ཟེར་ན་ད་ང་ཚོ་རྒྱ་མི་གིས་བོད་ཀྱི་ཆེད་དུ་རིག་གཞུང་ལ་ལག་པ་བརྐྱངས་མ་ཚད་གོང་ས་མཆོག་གི་ཡང་སྲིད་ལ་ཡང་ལག་པ་འཆང་གི་འདུག་ཟེར་ནས་ད་ཕར་ལབ་དགོས་ར། ཚིག་མ་རུང་ཡང་ན་བེད་སྤྱོད་གཏོང་དགོས་ན་བསྐྱངས་ཟེར་ནས་ཚིག་དེ་ཡོད་ན་ནུས་པ་ཆེ་ཡ་ཞིག་ཐོན་གི་འདུག་ཟེར་མ་གཏོགས་ཡང་སྲིད་འཆོལ་མེད་རྒྱ་དམར་གཞུང་གིས་ཟེར་གྱི་དེ་འཛིན་གྲྭ་དང་པོ་གཉིས་པ་གི་བྲིས་ཡོད་ན་བྲིས་བཞག་འདུག་ཞུ་ཡ་ཡིན། ད་ནང་བཞིན་གྱི་གྲོས་ཆོད་བདུན་པའི་ནང་ལོགས་ལ། ཡིག་ཕྲེང་བཞི་པ་ནང་བོད་ཀྱི་གནས་རྒྱུ་ཚང་མ་ཞི་བདེ་ལྷིང་འཇགས་ཟེར་ད་ཚིག་དེ་གསུམ་གཏོང་དགོས་རེད་གོ། ཞི་བདེ་ལྷིང་འཇགས་དང་གུ་ཡངས་ཀྱི་བག་ཕེབས་ཅན་གྱི་ཞི་བའི་བསྟི་གནས་ཤིག་ཏུ་འགྱུར་དགོས་པ་ཟེར་ནས་བསྟི་གནས་ཀྱི་ཚིག་ནང་འཇོག་བྲིས་བཞག་ལ་ད་ལྟ་ལྟ་ནུས་པ་བསྟན་མ་རེད། ལ་ད་ལྟ་ལྟ་ནུས་པ་བསྟི་གནས་ཟེར་ནས་གྲོང་ཁྱེར་གྱི་བསྟི་གནས་དཀྱུས་མ་ཟེར་གོ་དགོས་རེད། ད་ལྟ་འདི་ཞི་བདེ་ལྷིང་འཇགས་ཟེར་གྱི་དེ་གཞི་བཙུགས་ས་འདྲ་བོ། གཏད་ས་འདྲ་བོ་བྲི་དགོས་དུས་བ་ས་ད་ད་ལྟ་གི་དེའི་བསྟི་གནས་བྲི་དགོས་རེད། དེ་བརྒྱ་ཆ་100་རྒྱུན་ལས་ཀྱི་ནོར་བཞག་དེ་དུས་བསྟི་ལ་ད་ད་ལྟ་ནུས་པ་བསྟི་ཡིན་ནས་དཀྱུས་མ་གོ་དགོས། གྲོང་ཁྱེར་གྱི་བསྟི་གནས་གྲོང་ཁྱེར་གྱི་དཀྱུས་མ་ཟེར་གོ་དགོས། འདི་ག་ལ་རེད། བོད་ཀྱི་གནས་ཚུལ་ཚང་མ་དེ་ཞི་བདེ་གི་གཞི་གཏད་ས་འདྲ་བོ་རེད། རྩ་བ་བཙུགས་ས་འདྲ་བོ་རེད། གཞི་སྐྱོབ་ས་འདྲ་བོ་བྲིས་ཡོང་དུས་བ་ས་ད་ད་ལྟ་གི་དེ་ག་ན་ས་གནས་བྲི་དགོས་རེད། དེ་སྐྱིད་རོགས་གྱིས། ད་ནང་བཞིན་གྱི་གྲོས་ཆོད་གཉིས་པ་ནང་ལོགས་ཀྱི་ཡིག་ཕྲེང་ད་དེ་ནས་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་ཟེར། ད་ད་རེས་གོང་གི་སྐུ་མདུན་སྤྱི་འཐུས་ཚོ་རྩིས་ཟེར་དང་དེ་ཉི་མའི་གནས་སྟངས་ཟེར་འདུག་མི་དཀྱུས་མ་གི་བྲི་ཐུབ་ཟེར་འདུག་མི་དཀྱུས་མ་བྲིས་ནས་དགེ་འདུན་ཆོས་ཀྱི་ཉི་མའི་གནས་སྟངས་ཟེར་ནས། དེ་ཡིན་དུས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་སྟངས་ཟེར་མཆོག་གི་ཟེར་ནས་བྲི་དགོས་ཡ་དེ་གནད་འགག་རེད་ཤག་སྐབས་འགའ་ལ་ད་ང་ཚོ་འདི་ནང་ལ་རིག་གཞུང་ཡར་རྒྱས་གཏོང་དགོས་རེད། སྐད་ཡིག་ཡར་རྒྱས་གཏོང་དགོས་རེད་ཅེས་ལབ་འདུག་སྟེ་ཡི་གེ་འབྲི་ས་ཟེར་རེད། དེ་ནས་ཞེ་ས་གང་ཡང་མེད་འཇོག་མི་དཀྱུས་མ་དེ་ནས་འབྲི་སྟངས་བྱེད་འདུག་དེ་ཚོ་ལ་ཅིག་ཁ་ཤས་ལག་ལ་མ་ཐེབས་པ་ཚོ་བསྡད་ཀྱི་འདུག་ད་ནང་བཞིན་གྱི་དེ་གྲོས་ཆོད་གསུམ་པའི་ནང་ལོགས་ལ། ད་འདས་པའི་ཞི་བའི་ནོར་ཆ་བྲལ་དགོས་ར་ངེས་ཀྱི། ལོ་རྒྱུས་ཀྱི་གནས་བབ་ཐོག་བོད་རྒྱ་ནག་གི་ཆ་ཤས་ནང་ཡོད་མིན་ཟེར་ད་གོ་བ་རྩ་ནས་ཡོང་མ་རེད་འདི་ལ། བོད་ནི་རྒྱ་ནག་གི་ཆ་ཤས་མིན་ཟེར། བོད་དེ་ཟུར་བཅད་ནས་བོད་ནི་ནི་སྒྲ་ཟེར་དགོས་རེད་འདི་ལ། བོད་ནི་དེ་རྒྱ་ནག་འདི་རྒྱལ་དུ་པ་དེ་ཚུར་ཤོག Tibet part of never China ག་ཟེར། Tibet never part of China ཟེར་དེ་སྒྲ་སྒྱུར་བཟོ་བྱུང་འདུག་དེ་མ་རེད། ཨིན་ཇི་ཨིན་ཇི་འགྲོ་ཐོར་བོད་བོད་བོད་འགྲོ་ཐོར་ར། བོད་ནི་རྒྱ་ནག་གི་ཆ་ཤས་ནང་ཡོད་མི་འགྲིག་གི་རེད། བོད་རྒྱ་ནག་གི་ཆ་ཤས་ནང་ཡོད་མི་ཟེར་ནས་གོ་ཡ་ཞེ་དྲག་མི་འདུག་དེ་ལ་ནི་སྒྲ་ཟེར་དགོས་འདུག་ཞེས་ཞུ་ཡ་ཡིན། དེ་ནི་དེ་དང་མཉམ་དུ་ད་ད་རེས་གོང་གི་སྐུ་ངོ་སྤྱི་འཐུས་མང་པོ་ཞིག་གིས་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་ལུགས། སྐད་ཡིག་བདག་གཅེས་དགོས་ལུགས། ཁོར་ཡུག་གཅེས་ཉར་དགོས་ལུགས། མཐུན་སྒྲིལ་དམ་ཟབ་དགོས་ལུགས་མང་པོ་གསུངས་སོང་། ད་ངས་གོང་ལ་ཞུས་པ་འདི་བཞིན་ང་ལ་དེ་དེ་བཞིན་ནང་བཞིན་པ་དང་ལྷག་པ་ཞིག་ཞུ་ཡ་ཅི་ནས་མེད། ངས་འདི་ནས་རེ་སྐུལ་ཞུ་བ་གཅིག་ལ། བོད་ནས་གི་སྤྱིར་བཏང་ང་རང་ཚོ་འདི་ཕ་འདི་ནས་མི་བཤད་ཡག་དེ་དཔེ་ལས་སླ་བོ་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད་ཟེར་གྱི་དེ་དཔེ་ལས་སླ་བོ་རེད། ཡིན་ན་ང་རང་ཚོ་འདི་ནང་ཡོད་བསྡད་པའི་དེ་གི་སྐད་ཡིག་བོད་ཀྱི་སྐད་ཡིག་ལ་རང་རྐྱ་ཐུབ་པ་ག་ཚད་ཡོད། བྲི་དགོས་ན་ག་ཚད་ཡོད། དེ་ནས་མི་རིགས་སྲོལ་རྒྱུན་ཀྱང་འདི་ནང་ལ་མི་རིགས་འདྲེས་མ་བྱེད་ཀྱི་ག་ཚད་ཡོད། དེ་སོ་དང་པོ་སོ་སོ་མཛུབ་མོ་ལྔ་སོ་སོ་བ་བཙོང་ལ་གཏོང་ནས་ཕ་བཤད་ཡ་རེད་མ། འདི་མགོ་ལོང་ནས་བཤད་ཡ་དང་དཔེ་རྟག་ཏུ་ཞུ་བ་རེད། དེ་ཡིན་དུས་བོད་ནང་ལ་སྐད་ཡིག་དང་ཆོས་དང་རིག་གཞུང་ལ་བདག་སྤྱོད་བྱེད་མཁན་རིགས་ཁ་ཤས་སླེབས་ཡོང་དུས་དེ་ཚོ་ལ་བསྟོད་ར་དང་ངོ་དེབ་ནས་ཅིག་བཀྲམ། དེ་ནས་བསྟོད་གཏོང་འདྲ་བོ་བཟོ། པར་འདྲ་བོ་བཟོ་ན་དེ་ཚོ་ལ་གནོད་བྱ་དགོས་རེད་ངས་བསམ་གི་ཡོད་རེད། དེ་ཚོ་ཁོང་ཚོ་གི་མི་རིགས་ཅིག་གི་བདག་སྤྱོད་བྱེད་འགྲོ་གི་ཡོད་རེད། དེ་ཚོ་ལ་ཡིན་གཅིག་མིན་གཉིས་སྐར་མ་ཕྱེད་ཀ་ཞིག་གནང་རོགས་གྱིས། ད་ནང་བཞིན་གྱི་གཅིག་ད་དེ་འཕྲོས་ཤིག་ད་ལྟ་དཔལ་ལྡན་བཀའ་ཤག་གི་འདི་ད་ཚད་གཞུང་མེད་པའི་ཐོག་ནས་གཞུང་འབྲེལ་གྲོས་འཆར་གྲོས་འཆར་ཁ་འདུག་ཁ་ཉིན་དེ་དཔལ་ལྡན་བཀའ་ཤག་རེད། གྲོས་འཆར་འདི་ལ་ཚད་གཞུང་རྩ་ནས་ཡོད་མ་རེད། བྱས་ཙང་དེ་ལ་གཞི་རྩའི་ཆ་ནས་ཨ་ནི་མི་རྒྱ་ནག་གི་ད་ག་ཚོད་དེ་བཅའ་ཁྲིམས་དེ་ཚོ་དོན་ཚན་རེ་རེ་རེ་ཡག་པོ་དཔེ་དྲངས་བཞག་སྟབས་བདེ་བོ་ཞེ་པོ་བཟོ་བཞག་དེ་ལ་སྤྱིར་བཏང་རྒྱབ་སྐྱོར་100%ཡོད་རེད། དེ་མ་བསྒྱུར་པ་པོ་རྒྱ་ཡིག་ད་བསྒྱུར་བ་ཞིག་ར། རྒྱ་ཡིག་བོད་ལ་བསྒྱུར་མཁན་དེ་ཡིན་ན་ཕལ་ཆེར་དང་ནི་ནང་སྙིང་རྩ་ནས་མེད་འགྱོ་ཟེར་གི་བརྗོད་བྱ་བཟོ་མི་ང་ཚོར་བ་བྱུང་། གང་ཡིན་ཟེར་ན་ཚིག་དེ་ཚོ་བེད་སྤྱོད་གཏོང་རྒྱུའི་ལྡོག་ཕྱོགས་ཙི་ཏི་བཟོ་འདྲ་བོ་འདྲ་བོ་ཚིག་མཁྲེགས་པོ་རྐྱང་རྐྱང་བེད་སྤྱོད་གཏོང་ནས་འདི་ནང་ལ་ག་ཚད་གོ་བ་ལོན་གི་ཡོད་ངས་ཤེས་གི་མི་འདུག་ལྡོག་ཕྱོགས་ཙི་ཏི་བཟོ་རྐྱང་རྐྱང་བསྒྲིགས་བཞག་འདུག་ཚིག་ག་ཚད་ཁྲ་ཁྲ་མ་བཟོ་མི་གོ་ལས་སླ་བོ་ནང་དོན་སྟབས་བདེ་བོ་བཟོ་རྩ་ནས་བསྒྱུར་མི་འདུག་དེ་འདི་ལྡོག་ཕྱོགས་ཙི་ཏི་བཟོ་འདུག་དེ་ནི་བཤད་འདོད་པ་གཅིག་ག་རེ་ད་རེས་བཀུར་འོས་སྤྱི་འཐུས་གཅིག་གི་གང་ལ་རབ་ཏུ་བྱུང་བ་ཡིན་དུས་ལོ་འདི་ཡན་ཆད་ལ་མདོ་དབུས་ཀྱི་སྐྱབས་བཅོལ་ཟེར་ད་ཁྱེད་ཚོ་དེ་འདྲ་ཡི་ཨེ་ཡིན་ན། རབ་ཏུ་བྱུང་མདོ་དབུས་ལུས་ཀྱི་བཞག་བཟོ་འོང་དུས་རང་ཉིད་རབ་ཏུ་བྱུང་བའི་སྐབས་ལ་ལོ་ཚད་མ་ལོངས་ན། ཨ་མ་གི་ལོ་གཅིག་པ་ཕ་གི་ལོ་གཅིག་དེ་ཚོ་ཡར་བསྡམས་ནས་རབ་ཏུ་བྱུང་ཡག་གི་ལོ་ཚད་ཞིག་ཡོད་རེད། ལོ་འདི་ཟེར་གྱི་དེ་འགྱིག་ཤོག་དང་ལེགས་སྨོན་གྱི་སྡོམ་པ་རེད། དེ་བག་མ་རབ་བྱུང་གི་སྡོམ་པ་རེད། བག་མ་རབ་བྱུང་གི་སྡོམ་པ་སྡོམ་པ་མ་ཡིན་ཟེར་གི་ཡོད་རེད་མདོ་དབུས་ལ། དེ་འདི་དེ་འདྲའི་རང་དུ་མ་རེད་ཟེར་ཞུ་ཡ།